གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། ང་ནི་རྨོ་དོམ་ལགས་ཡིན། དེ་རིང་རྨོ་ལགས་ཀྱིས་ཡང་ཁྱེད་རང་ཚོ་ཡ་སྒྲུང་བཤད་ག་ཡོང་མིན། དེ་རིང་སྒྲུང་དེའི་མིང་ལ་ཡ་རུས་སྦལ་རྐང་གཉིས་ལེའུ་ཟེར་བ་རེད། གཤམ་ལ་ཡ་རྨོ་ལགས་ཀྱིས་འགོ་བཙུགས་བྱས་སྒྲུང་བཤད་ཀྱིན་གདའ། ཉི་མ་ཉི་མ་སྐུ་དུས་རྐང་གཉིས་ལེའུ་ལབ་པའི་རུས་སྦལ་ཅིག་ཡོད་རེད། དེ་ཡི་རུས་སྦལ་གཞན་པ་དང་མི་འདྲ་བྱས་སྒོ་ངའི་ནང་ནས་ཐོན་ཡོང་དུས་གཟུགས་པོ་ཡར་ཁ་ཐུག་ཡར་ལངས་བྱས་ཐོན་ཡོང་གི་ཡོད་རེད། རུས་སྦལ་གཞན་པ་དེ་གས་མར་ག་བུར་ལོག་བྱས་ཐོན་ཡོང་གི་ཡོད་རེད། རུས་སྦལ་རྐང་གཉིས་ལེའུ་གས་སོ་སོ་ཡར་གཟུགས་པོ་ཁ་ཐུག་ལངས་ཡག་ཡོད་ཙང་རུས་སྦལ་གཞན་པ་ལ་ཡ། ཁོ་ཚོ་མིག་ལྟོས་དང་། ང་གཟུགས་པོ་ཡར་ཁ་ཐུག་ལངས་ཡག་འདུག་བྱས་ཙང་ངས་ཁྱོད་ཚོ་ལས་ཐག་རིང་ང་འདི་འདྲ་མཐོང་གི་ཧེ་ཧེ་ཟེར་ལབ་རེད། ཡིན་ནའི་ལས་རུས་སྦལ་གཞན་པ་དེ་གས་ཀྱིས། ཨ་ནི་ག་རེ་བྱས་པ་རེད། ཧུ། ཆོ་མེད་སྐྱོ་རང་རེད་ཟེར་ལབ་ཀྱི་ཡོད་རེད། རྐང་གཉིས་ལེའུ་གས་ད་དུང་ཁོ་ཚོ་ཡ། ཁོ་ཚོ། ད་དུང་ང་ཡར་ཁ་ཐུག་ལངས་ཡག་ཡོད་ཙང་ངས་སྒང་ནས་ཆུའི་ནང་གི་ཉ་ཆེན་པོ་ཞིག་དང་མཐོང་གི་འདུག་ཨ་ཟེར་ལབ་རེད། ཡང་རུས་སྦལ་གཞན་པ་དེ་གས་ཀྱིས། ག་རེ་བྱས་པ་རེད་ཨ་ནི། ཉ་མཐོང་ནའི་ལས་ག་རེ་བྱས་པ་རེད་ལབ་བྱས་ག་ལེ་ག་ལེ་ག་བུར་བརྒྱབ་བྱས་ཕར་ཕྱིན་པ་རེད། རྐང་གཉིས་ལེའུ་སེམས་ནང་ལོགས་ལ་ཡ་ཁོང་ཁྲོ་ཟ་བྱས་ཉི་མ་གཅིག་རུས་སྦལ་ཁོ་ཚོ་བསྡད་སའི་ས་ཆ་དེ་ནས་ཐོན་བྱས་ས་ཆ་གཞན་པ་ཅིག་ལ་ཡ་བསྡད་ག་ཕྱིན་པ་རེད། ལམ་ཁ་སྒང་ལ་ཡ་ཕྱིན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 ་བྱས་མདུན་ནས་སྤྲེའུ་ཅིག་ཐུག་པ་རེད། རྐང་གཉིས་ལེའུ་གས་ལམ་སང་སྤྲེའུ་དེ་ཡ་སྤོབས་པ་ཆེན་པོའི་ངང་ནས། ཅོ་སྤྲེའུ་ལགས། ང་གཟུགས་པོ་ཁ་ཐུག་ཡར་ལངས་ཡག་སོང་ཙང་ངས་རྒྱང་ཐག་རིང་པོ་ཞེ་དྲག་མཐོང་གི་འདུག་ཨ་ཟེར་ལབ་རེད། སྤྲེའུ་དེས་རྐང་གཉིས་ལེའུ་ལ་ཡ། ངས་རང་ལས་ཐག་རིང་མཐོང་གི། ད་དུང་ངས་མགོ་རྟིང་ཅིག་ལྟར་ལོག་ཤེས་ཀྱི་ཡོད། མགོ་ས་ལ་བཙུགས། རྐང་པ་ཡར་གནམ་ལ་ཡར་བཀྱག་ཤེས་ཀྱི་ཡོད། ད་དུང་ངས་གཞུག་གུ་ལྕང་མའི་སྒང་ལ་བསྐོན་བྱས་མགོ་རྟིང་ལོག་ཤེས་ཀྱི་ཡོད་ཟེར་ལབ་རེད། རྐང་གཉིས་ལེའུ་ཧང་སང་ཐག་ཆོད་བྱས། ད་བྱས་ན་ང་ལས་ཅིག་བསླབ་གནང་དང་ཨང་གོ་ཟེར་ལབ་རེད། སྤྲེའུ་དེས་འགྲིག་གི་རེད་འགྲིག་གི་རེད་ཟེར་ལབ་བྱས་རྐང་གཉིས་ལེའུ་ལ་ཡ་ལྕང་མའི་སྒང་ལ་ཡ་གཞུག་གུ་བསྐོན་བྱས་མགོ་རྟིང་ལོག་སྟངས་དང་སའི་སྒང་ལ་ཡ་མགོ་བཙུགས། དེ་ནས་རྐང་པ་གནམ་ལ་བཀྱག་སྟངས་དང་དེ་གས་བསླབས་རེད། རྐང་གཉིས་ལེའུ་ཉི་མ་མང་པོ་འབད་བརྩོན་བྱས་བྱས་སྦྱངས་བྱས་ཨ་ནི་མོ་རང་བསྡད་སའི་ས་ཆ་དེ་ཡ་ལོག་ཕྱིན་པ་རེད། རྐང་གཉིས་ལེའུ་གས་རུས་སྦལ་གཞན་པ་ལ་ཡ། ཁོ་ཚོ། ངས་དེ་རིང་ཉི་མ་ཁ་ཤས་འདིའི་ནང་ལོགས་ལ་ཡ་མགོ་རྟིང་ལོག་ཡག་སྦྱངས་པ་ཡིན། མིག་ལྟོས་ཨ་ཟེར་ལབ་བྱས་མགོ་ས་ལ་བཙུགས། རྐང་པ་གནམ་ལ་ཡར་བཀྱག་ད་དུང་ངས་ཁོ་ཚོ་གཞུག་གུ་ལྕང་མའི་སྒང་ལ་བསྐོན་བྱས་མགོ་རྟིང་ལོག་ཤེས་ཀྱི་ཡོད་ཟེར་ལབ་བྱས་ཁོ་ཚོ་ཡ་མིག་བསྟན་པ་རེད། རུས་སྦལ་གཞན་པ་དེ་གས་ཀྱིས་གོང་ནང་བཞིན་བྱས། ཨ་ནི་ག་རེ་བྱས་པ་རེད། ཆོ་མེད་སྐྱོ་ཟེར་ལབ་རེད། རྐང་གཉིས་ལེའུ་སེམས་སྡུག་ཐག་ཆོད་པ་རེད། ད་ང་སྤྲེའུ་རྩར་ལོག་འགྲོ་གི་ཡིན་ཟེར་ལབ་བྱས་རུས་སྦལ་དེ་གས་རྩ་ནས་སྤྲེའུ་རྩ་ལ་ཡར་ལོག་འགྲོ་དུས། རྒྱབ་ལོགས་ལ་ཡ་མི་གཅིག་བསྡད་པ་རེད། གྲོགས་པོ་ཆུང་ཆུང་ཚོ། རྐང་གཉིས་ལེའུ་གས་ག་རེ་མཐོང་བ་རེད། རྐང་གཉིས་ལེའུ་གས་རུས་སྦལ་གཞན་པ་དེ་གས་ལས་མོ་རང་ལ་ཡ་ལད་ཟློས་བྱས་བྱས་མགོ་ས་ལ་བཙུགས་རྐང་པ་གནམ་ལ་བཀྱག་ཡ་སྦྱངས་བྱས་བསྡད་ཡོད་རེད། འོ་ཡ། དེ་རིང་གི་སྒྲུང་འདི་ད་ག་རྫོགས་སོང་ང་། གྲོགས་པོ་ཆུང་ཆུང་ཚོ། གོང་ལ་རྨོ་ལགས་ཀྱིས་ཁྱེད་ཚོར་བཤད་པའི་སྒྲུང་ཐུང་ཐུང་འདིའི་ནང་ནས་ཁྱེད་རང་ཚོས་གནས་ལུགས་ག་རེ་མཁྱེན་གྱི་འདུག་རྨོ་ལགས་ཀྱིས་བྱས་པ་ཡིན་ན། མི་ག་འདྲས་ཅིག་ཡིན་ནའི་ལས་སོ་སོ་སོའི་ཁྱད་ཆོས་ཡོད་རེད། རང་གིས་སོ་སོའི་ཁྱད་ཆོས་དེ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་སྤྱི་ཚོགས་ལ་ཡ་ཕན་ཐོགས་ཡོད་པའི་མི་བཟང་པོ་ཅིག་ཏན་ཏན་བྱེད་ཐུབ་ཀྱི་རེད། རང་ཡིན་གཅིག་མིན་གཅིག་མི་གཞན་པ་དང་ཆ་བྱེད་དགོས་མ་རེད། རེད་པ། འོ་ཡ། ད་དེ་རིང་གི་སྒྲུང་འདི་ད་ག་རྫོགས། ཞུ་ཨོ།